to my channel. So today vlog is like, this vlog is kind of scary. ག་ཅི་ལབ་ན་ད་ཆུ་འོད་ཞོན་ཚོ་འདུག་ར། ཨ་ནི་མ་ན་ལི་में like cloud burst and flash floods, shooting stones and भाई क्या क्या हो रहा है पता नहीं like। और हमारा कॉलोनी ना गाइस बिल्कुल नदी के सामने है। और अब फेसबुक देख देख के मेरे मुंह से भी निकलेगा कि नदी का रौद्र रूप दिखाई दे रहा है हमें। ཡ་ཨ་ནི་ད་ཞོན་ཚོ་བོད་དུ་ར་ངེད་རང་ཚོ་སྟོན་འོ་ར། ད་ཡ་ང་ཡ་ཆུ་ད་ག་རང་ད་ག་ལས་དེ་ཆུ་འདི་ཆུ་ཆེན་པོ་མ་ཆགས་ན་ཡ་ང་ཚོར་འཇུག་སྐོར་ད་ཡ་མེན། ཆུ་གཙང་པོ་ད་ཏིས་ཐག་རིང་པོ་རེད་ཡ། དེ་འདི་ཆུ་དེ་ཆེན་པོ་ཆགས་ར་ཀླའུཌ་བརསཊ་དགོན་ཆགས་བྱས་ན་དེ་རིང་ཉི་མ་གསུམ་གང་ཚ་ཆར་པ་རེད་ཤག་ཡ། འདི་ཆུ་དེ་གལ་སྲིད་ཡ་ད་དུང་ཀླའུཌ་བརསཊ་ཆགས་རོགས་བྱས་ན་དེ་ང་ཚོ་གཞིས་ཆགས་ཉེན་ཁ་ཡོད་རེད་ཡ། ད་ལྟ་དེ་ང་ད་ཨོ་སུ་ད་ཆུ་ཞེ་ན་ཚ་བོ་ད་འདུག་ཨེ་ནས་ཆུ་གཙང་པོ་ད་ཡོད་ཞེ་ན་ཚ་བོ་དེ་ཡ། ཀུ་ལུ་གཞིས་ཆགས་དེ་ཞེ་ན་ཚ་བོ་ར་ག་ལ་ཁོ་ཚོ་ཆུ་གཙང་པོ་འགྲམ་དགོས་ར། ང་ཚོ་ཆུ་གཙང་པོ་དེ་ཏིས་ཐག་རིང་ང་རེད་ཡ། ད་let's hope for the best. ཨེ་ནས་སྡུག་ཅག་གང་མ་ཡོང་ཤོག་ད་སྐུ་མདུན་བཀའ་དྲིན་གང་སྡུག་ཅག་ཡོང་གི་དེ་མ་རེད། ཡིན་ནའི་ཡང་ཏིས་ཞིག་དོ་ཆུ་ཨེ་ནས་ཞེན་ཚོ་སླེབས་འདུག་དེ་ཡ། अब केसांग और मैं कॉलोनी के रास्ते से जाते हुए पानी का नाप लेने। ད་ང་ཡི་ཆུ་ལྟ་ག་འགྲོ་བར་དུ་དུག་ལོ། ཕིས། ཨ་བོ་གེ་ད་ལྟ་ར་མིག་ལྟ་གི་དེ་ཕ་གི་ཡ་ཤིང་ཏོག་ཅིག་ཟ་སྟེ། འདི་བི་རེ་རེ་སྐྱེ་ས། འདི་བི་རེ་རེ། ཀྱེ་ངས་ཆུ་ཞེ་ན་ཚོ་མི་འདུག་ལ་ད་ཆུ་འོད་ཞེ་ན་ཚོ་ད་ད། ད་གིན་ང་བ་བ་ཡོད་དེ་ར་བ་ནས་ཆུ་ཆུང་ཆུང་མཐོང་གི་ད་དེ་ལ་འོད་ཞེ་ན་ཚོ་མཐོང་གི་ད། ད་ད་RCC སི་མེན་ཊི་ཡ། RCC སི་མེན་ཊི་ཨེ་འདྲ་ཐོག་རྒྱག་ད་ད་ད། དེ་འདྲ་ཐོག་རྒྱག་ད་ད། ད་འདོད་ཆུ་ད་ད། ད་ད་ར་དེ་མ་ཤིང་ཏོག་ཅིག་རི་ཚ་བོ་ཡ། ད་ད་ད་ཆུ་འོ་འདྲ་ལི་ད་ད། ཆུ་ད་ད། ང་ཚོ་གཞིས་ཆགས་ནང་ལི་ད། ཨ་མ་ཆུ་ལི་ད། ད་ད་ར་ཆུ་མི་འདུག་ད་ར་ད་ཡི་དེ་ཆུ་འགྲོ་ས་ད་ད། ཆུ་འཐུང་གི་དེ། དེ། ང་ཚོ་གཞིས་ཆགས་རང་ནས་ཆུ་ལི་གི་འདུག་ད། བླ་མ་སྐྱོབ་རོགས་གནང་། ཆུ་ཡོད་ཞིང་ཚོ་ལི་དེ། དེ། ད་ལྟ་སྦག་སྦག་ཡར་བཏོན་མེད་བཏོན་མི་འདུག་ཆུ་ཨེ་འདྲ་ཞོན་ཚོ་འདུག་དེ་ཚོ་དོ། མི་འདུག་དེ་གང་ཚོ་དོ་དོ། མིག་ལྟ་གི་དེ་ཡིན་དེ་ཆུ་ཨེ་འདྲ་ཞོན། སྦག་སྦག་འགྲོ་ས་མ་རེད། དེ་ཚོ་དེ་ཚོ་ན་ལི་སྐོར་ཆ། དེ། དེ་ངས་ང་ཚོ་དེ་ལས་ཀ་བྱེད་ཡིན་པ་གཙང་མ་བཟོས་ཡིན་པ་པུར་ད་ཆུ་གཙང་པོ་གང་ས། ཆུ་ཉུང་འགྲོ། ཆུ་ཉུང་འགྲོ་སོང་ཚོ་གཞིས་ཆགས་དེ་ཆུ་ཉུང་འགྲོ་སོང་། ཆུ་འགྲོ་དེ་ཞེ་ཅེམ་ད་ད། དེ་མི་དུ་ཚང་མ་སོ་སོ་མོ་ཊ་ཡར་སྟོན་གྱི་འདུག་མི་མོ་ཊ་ཝ་ལ་ཚང་མ་ཡ་མོ་ཊ་ཁྱེར་ཡར་སྟོན་གྱི་འདུག་ར། ང་ཚོ་ནི་མོ་ཊ་ཡོད་མ་ར། སྦག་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 བྱས་ཡར་ད། ང་སྦག་སྦག་ཁྱེར་མེད་ཁ་ཅིག་ལ་དེ། ད་ལྟ་མི་འདི་ལམ་ཁ་འདུག་སོང་སྦག་སྦག་ཡར་སྐྱིད་ར་ཡ། ཨ་ནི་ག་ལ་འོ་རེད། རྗེས་ལ་དགོང་དག་དྲོ་པོ་བྱུང་ན་ཡ་ཨ་ནི་ག་འདྲ་དྲོ་བར་ད། ང་ཚོ་ནི་མོ་ཊ་ཡོད་མ་ར་སྙིང་རྗེ། སྦག་སྦག་དང་དྲོ་རེད་དགོང་དག་སྤེན་པ་ཚེ་རིང་ལགས་ང་ཚོ་གཞིས་ཆགས་ལ་ཕེབས་ཚར་སོང་ད། གཞིས་ཆགས་ལྟ་སྐོར་ཕེབས་ཚར་སོང་། ད་དེ་མི་ང་ཚོ་སོ་ཅ་ལག་པེག་བྱེད་ཡག་འགྲོ་བར་ཡ། ང་ཡི་འགྲོ་དེ། ང་ད་ད། ཏང་སོ་ལེན་པ་ཆགས་སོང་། ད་འགྲོ་དེ། གཞིས་ཆགས་སྐྱིད་ཏོག་ཏོ་ཡོད་རེད་ད་ར་དེ་ཆུ་དེ་ཏིས་ཉི་མ་གི་མ་ཤི། ཡང་ད་ད་ཡང་ཆུ་ཤུགས་ཆེར་འགྲོ་སོང་། ཡང་ཆུ་ཤུགས་ཆེར་འགྲོ་སོང་། Oh my God. ད་འདི་ཆུ་ཤུགས་ཆེ་འགྲོ། ད་ད་ད་འདི་གང་ས་གང་ས་ད། འདི་ན་ལི་གང་ས་གང་ས་ད། ཡོད། དེ་ནས་འཛུལ་ར་དེ་ནས་ཐོན་གོ་ར་དེ། ངའི་བསམ་ཚུལ་འདི་ན་རྡོ་ཁ་རེ་ཟེར་ར་ད་དེ་ཡན་འདྲ་ལུས་དེ་ཟེར། ཨོའི་ད་ཆུ་མང་འགྲོ་སོང་། དེ་ད་ཆུ་ཟེར་དེ་ད་ལི། དེ། ཆུ་དེ་ང་ཚོ་གེ་ནང་ལོགས་འཛུལ་ད་དེ་འདི་ད་དེ་འདི་གང་གེས་ཏེ། ད་དེ་ང་ཚོ་གཞིས་ཆགས་ནང་སླེབས་རེད་ཤག་དེ། Oh my goodness. My phone. ཡ་ད། ད་ཡ་ཆུ་ཤུགས་ཆེ་འགྲོ་དེ་ང་ཚོ་གཞིས་ཆགས་ནང་ཆུ་ལུད་དེ། རྐང་པ་ལེན་པ་ཤོག་སྐྱེ། ཤིང་སྡོང་ཆགས་ཡོད་དེ་ཤིང་སྡོང་། ད་ང་ཚོ་བ་ཀེ་རང་དུ་ད་པུ་ར་སུ་མིང་པུལ་ཆགས་ས། ད་དེ་ང་ཚོ་ག་རི་པར་ཀིང་བྱ་ས་ཡ་བོད་པ་ཅིག་པར་ཀིང་རེད་དེ་ཚོ་ཡ་འདི་པུ་ར་ཆུ་ལས་ཤི་ད་ད། ཆུ་བ་འདྲ་ལས་ཤི་ད་ད། ཡ་ད་ང་ཚོ་གཞིས་ཆགས་ནང་པུ་ར་ཆུ་ལས་ཤ་ད། དེ་ད་ང་སྦག་སྦག་ཡ་དུང་བ་འགྲོ། Oh my god. དེ་མི་དུ་དེ། དེ་ཆུ་ཀ་དེ། ཡ་ད་ང་རྐང་སོ་ལེན་པ་ཤ། ཡ་ད། ད་ང་ཚོ་གཞིས་ཆགས་ཆུ་དུ་པྲེ་བྱེད་རོགས་ཞེས་གཞིས་ཆགས་ནང་ལོགས་ད་ངས་ངའི་ལ་ས་དེ་མ་ཆུ་ལས་ལ་ས་ད་ངའི་ལོ་ད་ད་ད་ལས་ཏེ། Oh my god. དེ་ཚང་མ་སུ་ནང་ཁ་དེར། ནང་བ་དེ་ཚོ་ད་ཉག་ཞང་ཚོ་ནང་ད་གང་རེད་ར། ལོ་རྒྱུ་ད་ད། ཡ་ད་ང་ར་སྦག་སྦག་ཀྱིན་ལས་སེ་ར་ད་སྦག་སྦག་གཞན་པ་དེ་རྒྱག་འགྲོ་ཡ་ཡིན། So my bike is, my scooty is safe now and སྦག་སྦག་ཅིག་དེ་བཞག་ཡོད། एक यहाँ रखा है गाइस और मेरा स्कूटी यहाँ पे है क्योंकि ये थोड़ा थोड़ा हाइट पे है गाइस, तो सब लोगों ने यही रखा हुआ है। हाँ देखो, गाड़ी वगैरह सब, आधा गाड़ी तो गेट के बाहर निकाल दिए गए, लेकिन पानी भरने के कारण कुछ गाड़ी यहीं रह गई है। ད་ད་ད། ཆུ་ནང་ལོགས་ཀོ་ལོ་ནི་ནང་ལོགས། འདི་ཆུ་ལེར་ཏེ། འདི་ཤེ། ད་ད་ཆུ་ད་ད། ཨི་གམ་ད་ད། ཁང་པ་ནང་ལ་དེ་བེ་རུ། ནང་བ་དུ་ས་ང་ཚང་ཡ། ང་ཚོ་ཅི་དེ་ག་རི་བཞག་ས་དེ་ཚོ་ཚང་མ་བ་ནས་ཡང་ཆུ་ཐོན་གྱི་འདུག་ཡ། ཕ་ནི་བ་ནས་རྩིག་པ་ནས་ཆུ་ལི་ཡོད་ས་ར། པུ་ར་ཆུ་ཐོན་ཏེ་ཤ་ཆུ་ཤུ་ནག་ཚོ་བེ་ལེ་དེ་ཤ་ད་ད། ཞི་ཞི་ན་པུ་ར་ཆུ་ལེ་དེ་ཤ། ཡང་ཤ། ཆུ་ཡོད་ཤུ་ནག་ཚོ་བེ་དེ་ཤ་དེ་ད་ད་ད། གྲུབ་ཆ་བེ་ལེ་དེ་ཤ། ན་ས་ལ། དེ་མ་ལེ་སོ་ད། ཆུ་དུང་ཚོ་པུ་ར་གེད་ནི་ལི་འདུག་ད། Oh my god. ཤེས་ཤེས་འདུག་ད་ཡོད་ཤི་ནང་ཚོ་ངེ་ལ་ཡོད་དེ་ཕ་ནི་མ་ནི་རྒྱབ་ནི་ལི་འདུག་ད་ད་ད་ན་གེད་ནི་མ་རང་ཅག་ལི་འདུག་ད་ཡོད་ཤི་ནང་ཚོ་དེ་ཡོད། ཞི་ཞི་ནང་ཆུ་ལི། ད་ཆུ་ཆུང་འགྲོ་སོ་རླུང་རྟ་རྒྱུག་ནི་ཡིན་ནི་མི་ཁ་ཤས་བྲོས་བསྡད་ཤག་ང་ཚོ་ནི་བྲོས་མེད་དེ་ད་གིན་འདི་པུ་ར་ཆུ་འདུག་ཨ། དེ་དེ་ཆུ་མི་འདུག་དེ། དེ་ཆུ་ད་ད་དམ་པ་ད་གིན་ཆུ་ལེ་རྒྱུ་གང་ས་ཡ། Thankfully guys, पानी कम हो गया है, लाइक हमारे कॉलोनी से पानी पूरा हट चुका है, बट ऐसे ही बारिश होता रहा और किसी और क्लाउड बर्स्ट होने लगे फोजिल साइड में, क्योंकि हमको टेंशन वही पानी का होता है गाइस, जो फोजिल गांव से आता है पानी, जो क्लाउड बर्स्ट हो गया काला वाला, वही डर रहता है। So let's pray and let's hope for the best. ཨ་ནི་བོད་པ་མང་ཆེ་ནང་གཡུག་འགྲོ་ས་ར་ཅ་ལག་པེག་ཕྱིན་ཡོད། ང་ཚོ་འདི་ར་འདི་ད་ཧོ་ཁྲོར་ད་ཁྱི་དྲུག་བཟོས་ར་ཡ། ཁྱི་དྲུག་བཟོས་སྦག་སྦག་གཉིས་མ་ཞོ་མ་རེད། ཨ་ནི་སྦག་སྐལ་བཟང་ནི་སྦག་སྦག་བཏང་ད་ཤི་ངོ་མ་རེད། ག་འདྲ་ཁྲོན་འགྲོ་ང་འདི་འདི་ད་བླ་མ་དཀོན་མཆོག་ཟིན་ད་འདི་དེར་ད་ང་ནང་རང་བསྡད་ཡོད། ཨ་ནི་ངས་རང་ཚོ་ནེག་སི་ཊི་བི་ཌི་ཡོ་ལ་སྟོན་གི་སྟོན་གི་ཞོ། ད་ལྟ་བི་ལོག་འདི་ཡོད་ང་ད་ག་རང་ཨེན་ཌི་བྱས་ཡོད། ངས་ད་རིང་དགོང་དག་ད་གཉིད་ཤོར་ས་མ་རེད་ལེ་ལོ་ཡོད། ཡིན་ནས་ད་ད་རིང་དགོང་དག་ད་སང་ཉིན་སི་ཅུ་ཨེ་ཤན་ཡོད། ངས་ནེག་སི་ཊི་བི་ལོག་ལ་སྟོན་ལ། Stay tuned for that. ཨ་ནི་ཡ། Bye bye.